བརྙན་འཕྲིན་འདི་གསན་གཟིགས་གནང་མཁན་གྱི་རྒྱ་ཆེ་བའི་བློ་མཐུན་གྲོགས་པོ་ལྷན་རྒྱས་ཚང་མ་ལོ་ལ་ཡ་སྐུ་ཁམས་བཟང་ཞུ་བ་དང་ཆབས་ཅིག་ཏུ། དེ་རིང་འདི་གུས་པ་རང་ཉིད་ཀྱིས་ངོ་སྤྲོད་བྱེད་ཡག་གི་གནས་ཚུལ་དོན་དག་གཉིས་རང་ཡིན། དོན་དག་དང་པོ་དེ། བོད་མི་ཆིག་སྒྲིལ་ལས་འཕྲོས་པའི་གཏམ་ཞེས་པའི་གི་རྩོམ་ཡིག་འབྲིང་ཙམ་ཞིག་ཆ་ཚང་ཅིག་ངོ་སྤྲོད་ཞུ་ཡ་དང་། དེ་ནས་གཉིས་པ་དེ། བར་ལམ་གནམ་འོག་གི་གསར་འགྱུར་ཚན་པའི་མིང་ལོག་པ་བེད་སྤྱོད་བྱས་པའི་སྐོར་ཅིག་གསལ་བཤད་ཞུ་ཡ་བྱས་ནས་དོན་དག་གཉིས་རང་ཡིན་ཟེར་གྱི་འདུག་ཞུ་གི་ཡོད། ད་དང་པོ་དེ། རྩོམ་ཡིག་འདི་ཆ་ཚང་ཅིག་སྒྲོག་སྦྱང་ཞུ་གི་ཡོད། བོད་མི་ཆིག་སྒྲིལ་ལས་འཕྲོས་པའི་གཏམ། བོད་མི་ནང་ཁུལ་མཐུན་སྒྲིལ་ཞེས་པ་ལས་འཕྲོས་པ། དེ་སྔ་བོད་ལ་མཐུན་སྒྲིལ་ཟེར་བ་ཞིག་ཡོད་ན་ཡང་ཐང་། བཙན་བྱོལ་བོད་མི་ནང་ཁུལ་མཐུན་སྒྲིལ་འདི་རེད་ཟེར་བ་ཞིག་ཡོད་མེད་མི་ཤེས། ངས་མ་མཐོང་བ་དེ་ང་རང་ཉིད་ཀྱི་ཉམས་མྱོང་ཞིག་རེད། 1959ལོར་བོད་མི་སྐོར་ཞིག་བྲོས་ནས་རྒྱ་གར་ལ་སྐྱབས་བཅོལ་ཞུས་པའི་ལོ་ཤས་རྗེས་སུ། ནང་ཁུལ་མཐུན་སྒྲིལ་སྐོར་མནའ་གན་མཐུ་བོ་ཆེ་ཟེར་བ་ཞིག་བཞག་ཡོད་ཚོད། གང་ལྟར། མི་ལོ་60མ་ཟིན་ཙམ་གྱི་རིང་གོང་ས་མཆོག་གིས་གཙོས་པའི་དབུ་བཞུགས་བླ་སྤྲུལ་དང་དབུ་ཁྲིད་རིམ་པས། ལོ་ནས་ལོ་མཐུད་དེ་མཐུན་སྒྲིལ་དང་མཐུན་སྒྲིལ་ཟེར་ནས་ལམ་སྟོན་བཀའ་སློབ་མ་ཎི་བགྲང་བགྲང་གནང་བ་རེད། དེ་ནི་ཁོང་རྣམ་པའི་ཐུགས་ཀྱི་བྱམས་བརྩེ་ཆེན་པོ་ཞིག་ལ་ངོས་འཛིན་བརྩི་བཀུར་ཞུ་རྒྱུ་ཡིན། གལ་ཏེ་བོད་པའི་ནང་ཁུལ་མཐུན་སྒྲིལ་ཡོད་པ། ཡག་པོ་གང་འཚམ་ཡོད་པ། ཡང་ན། ནང་ཁུལ་མཐུན་སྒྲིལ་སྐོར་ཉེན་ཁ་ཆེན་པོ་ཞིག་ལ་གཟིགས་ཀྱི་མེད་པ་ཡིན་ན། དེ་ལྟ་བུའི་བསྐྱར་ལྡབ་ཡང་ལྡབ་མང་པོ་ཞིག་གསུང་དགོས་དོན་ཡོད་མ་རེད་དྲན་གྱི་ཡོད། སྐབས་རེ། མི་མང་སྤྱི་བྱིངས་ནས་མཐོང་མི་ཐུབ་སར། དབུ་བཞུགས་རྣམ་པའི་དབར་ཆིག་སྒྲིལ་མེད་པའི་གནས་ཚུལ་ཛ་དྲག་ཅན་མང་པོ་ཡོད་བསྡད་པ་བཤད་མི་དགོས་པ་ཅིག་རེད། གནད་དོན་དེ་བོད་མི་ནང་ཁུལ་མཐུན་སྒྲིལ་དང་འབྲེལ་བའི་ཉེན་ཁ་ཆེ་ཤོས་དེ་ཆགས་ཡོད། བཀའ་སློབ་ལམ་སྟོན་དེ་ཚོ་སྐྱབས་བཅོལ་བོད་མི་ཚོས་ཉམས་ལེན་ཡག་པོ་ཞིག་བྱས་ཡོད་པ་ཡིན་ན། ད་གཟོད་གནས་སྟངས་དེ་འདྲ་ཞིག་ལ་སླེབས་དགོས་དོན་རྩ་བ་ནས་མེད། རྣ་རྒྱབ་ཀྱི་ལྷགས་པ་ནང་བཞིན་བཏང་བཞག་པ་དེའི་གི་དབང་གིས། བཀའ་མོལ་དེའི་རིགས་ནུས་པ་མ་ཐོན་པར། ཁ་སྟོང་ནང་གི་ཚིག་སྟོང་ལྟ་བུ་ཞིག་ཆགས་སོང་བས། ངས་འདི་ནས་དམིགས་བསལ་འགྲེལ་བརྗོད་བྱ་དགོས་དོན་གང་ཡང་མ་མཐོང་། དེར་བརྟེན། བོད་མི་ནང་ཁུལ་མཐུན་སྒྲིལ་མེད་པའི་གནས་ཚུལ་དེ། གནད་དོན་གསར་པ་ཞིག་དང་ཡང་ན། 2016གི་རྒྱལ་ཡོངས་འོས་བསྡུ་གཡས་གཡོན་ཙམ་ནས་བྱུང་བའི་ལོ་གཅིག་གཉིས་ཤིག་གི་སྐད་ཆ་གསར་པ་ཞིག་རྩ་བ་ནས་མ་རེད་ཟེར་ནས་ཞུ་རྒྱུ་ཡིན། དེ་རིང་གི་རྩོམ་ཡིག་འདི་གུས་པས་བློ་མཐུན་སྐད་འཕྲིན་ཚོགས་པ་ཞིག་གི་ནང་བཤད་པའི་སྐད་ཆ་ཞིག་དྲ་རོགས་བཙན་པོས་མི་དགོས་ལགས་ནས་ཡིག་ཐོག་ཏུ་ཕབ་པ། ཕྲན་ཉག་ཆུ་སྔོན་མོ་དང་དྲ་འབྲེལ་ཡོད་པའི་དྲ་གྲོགས་60མ་ཟིན་ཙམ་གྱིས་སྐད་ཆ་དེ་ཡིག་ཐོག་དགོས་པའི་ཐུགས་རེ་དང་འབོད་སྐུལ་ཡང་ཡང་བྱུང་བ་རེད། དེར་བརྟེན། དག་བཅོས་ཕྲན་བུ་བྱས་ནས། སེར་སྨད་བློ་དགའ་ཡི་མིང་ཐོག་ནས་སླར་ཡང་ཡོངས་བསྒྲགས་བྱས་པ་ཡིན། སྐབས་རེ། སྒེར་ཐོག་འབྲེལ་བ་བྱས་ནས། སྡིགས་ར་བསྐུལ་མཁན་མང་པོ་འདུག་འཁུམས་ནས་བསྡད་ན་གཉེར་ནས་ཤི་རྒྱུ་རེད། བསམ་ཚུལ་ཡོད་ཚད་བཤད་ནས་ཤི་སོང་ན་བློ་བདེ་པོ་རེད་བསམ་པ་ཡིན། བོད་སྤྱི་པའི་ཆེད་དུ་བཤད་ཀྱི་ཡོད་མ་གཏོགས། རང་ཉིད་ཀྱི་མི་ཚེ་འཚོ་བའི་ཆེད་དུ་བཤད་ཀྱི་མེད། ང་ཚོས་ནམ་ནམ་དུས་དུས་མེད་པར་གཅིག་བཤད་བསྡད་པ་དེ་ལ་དོན་དག་གསུམ་ཡོད། དོན་དག་དང་པོ་དེ། ཆོས་ཀྱི་ཐོག་ནས་བཤད་པ་ཡིན་ན། ཚེ་སྔོན་མར་བསགས་པའི་བོད་མི་སྤྱི་མཐུན་གྱི་ལས་ཀྱིས་བསྒོས་པའི་ལས་འགན་ཞིག་རེད། གཉིས་པ། ཆབ་སྲིད་ཀྱི་ཐོག་ནས་བཤད་ན། ཆབ་སྲིད་ཀྱི་སྐྱབས་བཅོལ་བ་ཞིག་ཡིན་པའི་མིང་འོག་ཏུ། བྱེད་འདོད་ཡོད་མེད་ལ་མ་ལྟོས་པར། བྱེད་དགོས་པའི་ཁུར་བབ་ཀྱི་ལས་འགན་ཞིག་རེད། གསུམ་པ། ལོ་རྒྱུས་ཀྱི་ཐོག་ནས་བཤད་པ་ཡིན་ན། མེས་པོ་གོང་མ་ཤི་གསོན་གཉིས་ཀས་དཀའ་ལས་བརྒྱབ་པའི་ལས་དོན་ཞིག་ང་མིན་ཁོ་མིན་གྱིས་གཡུག་བཞག་པ་མིན་པར། མི་རབས་རྗེས་འཛིན་གྱི་ལས་འགན་ཞིག་རེད་དྲན་གྱི་ཡོད། སྤྱིར་བཏང་མཐུན་སྒྲིལ་ཞེས་པ་དང་ཆིག་སྒྲིལ་ཞེས་པ་གཉིས་ཕལ་ཆེར་ནང་དོན་དོ་མཉམ་པ་འདྲ། ཆིག་སྒྲིལ་དང་ཁ་བྲལ་གཉིས། གཅིག་མཐོ་ན་གཅིག་དམའ་བ། གཅིག་དམའ་ན་གཅིག་མཐོ་བ། སྲང་མདའ་ལྟ་བུ་ཞིག་རེད། འཇིག་རྟེན་པའི་དངོས་པོ་གཅིག་ལ་ལྟོས་པའི་བྱ་བ་འདི་གཉིས་ལྡོག་ཕྱོགས་ཁོ་ན་ཡིན་པར་ངོས་འཛིན་བྱས། གུང་ཁྲན་གྱིས་ཀྱང་དེ་སྔ་བོད་མི་སྐྱབས་བཅོལ་བ་ཚོར་ཁ་བྲལ་གྱི་ནག་ཉེས་གཡོགས་བསྡད་པ་རེད། སྐད་ཆ་དེས་མི་སུ་ཡིན་ན་ཡང་ནག་པོ་བཟོ་ཐུབ་ཀྱི་ཡོད། དེའི་གི་རྒྱུ་མཚན་ནི། ཁ་བྲལ་གཏོང་བ་ཞེས་པའི་བྱ་ཚིག་འདི་དང་འདིའི་གི་བྱེད་ལས། འདིའི་གི་ལོ་རྒྱུས་སོགས་གང་ནས་བལྟས་ཀྱང་སྐྱོན་གྱི་ཆ་འབའ་ཞིག་ལས་མ་འདས་པས། འཛམ་གླིང་གི་མི་ཚང་མས་ཁ་བྲལ་བ་ཞེས་པ་དེ་ནག་པོ་ནག་རྐྱང་ཞིག་ལ་ཡ་མཐོང་བསྡད་པ་རེད། དེར་བརྟེན། ཆིག་སྒྲིལ་དགོས་ན། ཁ་བྲལ་མཚམས་འཇོག་དང་ཕྱིར་བསྡུ་བྱ་དགོས། ཁྱོད་ཀྱིས་ཁ་ནས་ཆིག་སྒྲིལ་བཤད་པ་དང་། ལག་ནས་ཁ་བྲལ་གཏོང་བ་གཉིས་འགལ་ཟླ་རེད། དེ་སྔ་བོད་མི་བཙན་བྱོལ་བའི་སྤྱི་ཚོགས་ཆུང་ཆུང་འདིའི་ནང་། ནང་ཁུལ་ཁ་བྲལ་མང་པོ་ཕྱིན་པ་རེད། ཆོལ་ཁའི་ནང་ཁུལ། ཆོས་བརྒྱུད་ནང་ཁུལ། དགོན་པའི་ནང་ཁུལ། གཞུང་འབྲེལ་མ་ཡིན་པའི་ཚོགས་པའི་ནང་ཁུལ། གནད་ཡོད་མི་སྣའི་ནང་ཁུལ། ཁང་ཚན་ནང་ཁུལ། བླ་བྲང་ནང་ཁུལ། ཐ་ན་མི་ཚང་ནང་ཁུལ་ཚུན་ཆད་ལ་ཡང་ཁ་བྲལ་ཕྱིན་ཡོད་པ་དངོས་ཡོད་ལོ་རྒྱུས་ཤིག་རེད། སྲིད་སྐྱོང་བློ་བཟང་སེང་གེ་མཆོག་ནས་གཞུང་གི་ཆབ་སྲིད་ཀྱི་དབུ་ཁྲིད་ཐུགས་འགན་བཞེས་པ་ནས་བཟུང་སྟེ། སྲིད་སྐྱོང་རང་གི་བྱེད་བབ་ལ་བརྟེན་ནས་ཁ་བྲལ་ཆགས་སོང་བ་ཞིག་གོ་མྱོང་མེད། དེ་དོན་དག་ཅིག་རེད། སྐད་ཆ་རྙིང་པའི་ནང་། བོད་གཏོར་ན་ཆོས་ཀྱིས་གཏོར། རྒྱ་གཏོར་ན་སྲིད་ཀྱིས་གཏོར་ཞེས་པའི་སྡོམ་ཚིག་ཅིག་བརྒྱབ་ཟིན་པས། དེ་རིང་ཁ་སང་ཡང་། བོད་པའི་སྤྱི་ཚོགས་ནང་ལ་ལྷ་འདྲེ་རྩོད་པ་དང་། གྲུབ་མཐའ་རྩོད་པའི་རྙོག་ཟིང་ཇེ་ཆེར་འགྲོ་བ་མིག་མཐོང་ལག་ཟིན་ཡིན་དུས། ཁ་དཔེ་དེ་ཚོ་ལ་དོན་དག་མེད་པ་ཞིག་ཡིན་གྱི་མ་རེད་དྲན་གྱི་ཡོད། ཆིག་སྒྲིལ་བྱེད་ཐུབ་པའི་གནད་དོན་གཙོ་བོ་ཁ་ཤས་ཡོད། དང་པོ་དེ། འགོ་ཁྲིད་དྲང་པོ་དགོས་པ། གཉིས་པ། མང་ཚོགས་ནས་དབུ་ཁྲིད་ལ་དབྱེ་བ་མེད་པའི་བརྩི་འཇོག་བྱས་པ། གསུམ་པ། སྤྱི་པ་ལ་ལ་རྒྱ་དང་སེམས་ཤུགས་དགོས་པ། བཞི་པ། ཕ་རོལ་པོའི་ཆོས་ལུགས་དང་གོམས་གཤིས་སོགས་ལ་ཚད་ལས་བརྒལ་བའི་ཇུས་གཏོགས་མི་བྱེད་པ། ལྔ་པ། དགྲ་བོ་ལ་འཁོན་འཛིན་བྱེད་པ་ལས་ནང་ཁུལ་གྱི་སྡང་ཟུག་བྱེད་པ་ཉུང་དུ་གཏོང་བ། དྲུག་པ། སྤྱི་པ་ཁ་ལ་འཁྱེར་ནས་ཕ་རོལ་པོ་འབུར་འཇོམས་མི་བྱེད་པ། བདུན་པ། མི་གཞན་གྱི་ཤེས་ཡོན་དང་རྒྱུ་དངོས་གོ་གནས་སོགས། རྒྱུ་དངོས་གོ་གནས་སོགས་ལ་ཕྲག་དོག་མི་བྱེད་པ། བརྒྱད་པ། སྒེར་གྱི་ན་ཚས་ཕ་རོལ་པོའི་ཅི་བཤད་ཅི་བྱེད་ཐམས་ཅད་ངོ་རྒོལ་མི་བྱེད་པ། དགུ་པ། ཁྱབ་ཁོངས་ཀྱི་ན་ཚས་མི་གཞི་ལ་སྐྱོན་བརྗོད་མི་བྱེད་པ་བཅས་ཡིན། ཡག་པོ་ཞིག་བྱེད་དང་མི་བྱེད། བོད་མི་མི་རེ་ངོ་རེའི་ལས་འགན་ཡོད། དེ་ནི། བོད་མི་ཆིག་སྒྲིལ་དགོས་མིན་གྱི་གནད་དོན་ཞིག་ལ་ཐུག་ཡོད། དཔེར་ན། སྣུམ་འཁོར་ཁ་ལོ་བ་ཞིག་ལ་མཚོན་ན། སོ་སོ་རང་ཉིད་ཀྱི་ཁ་ལོ་བའི་ལམ་ལུགས་ཀྱི་སྤང་བླང་ཡོངས་རྫོགས་མ་ནོར་བ་བྱེད་ན། ཉི་མ་དེ་ནས་བཟུང་རང་ཉིད་ལ་ཉེན་ཁ་མེད་པ། སྤྱི་ཚོགས་ལ་དཀའ་ངལ་མི་འབྱུང་བ་ལྟ་བུ་རེད། གནས་དུས་དང་འཚམས་པའི་བོད་མི་ནང་ཁུལ་མཐུན་སྒྲིལ་བྱེད་ཕྱོགས་ལ། བེད་སྤྱོད་གཏོང་རྒྱུའི་ཉེ་བར་མཁོ་བའི་ཆ་རྐྱེན་ཡག་ཤོས་གཅིག་དེ་དྲ་རྒྱའི་བརྒྱུད་ལམ་ཁག་ཆགས་ཡོད་རེད། དེ་མཐུན་རྐྱེན་གཅིག་རེད། མི་མཐུན་པའི་རྙོག་དྲ་བཟོ་བྱེད་ཅིག་ལ་བེད་སྤྱོད་བཏང་ན། ནོར་བུས་ནོར་ཉམས་མ་ཆོད་པ་རེད། བོད་མི་ཚོས་མི་གཞན་གྱིས་བཟོས་པའི་དྲ་རྒྱ་དང་སྐད་འཕྲིན་སོགས་བེད་སྤྱོད་བཏང་ནས་ཡོད། བོད་པ་དྲ་རྒྱའི་ནང་སླེབས་པ་དང་ཟིང་ཆ་སློང་བ། ནད་རྙིང་ཡོད་ཚད་མཉམ་དུ་དྲུད་ནས་སླེབས་སོང་ཟེར། ཉམས་མྱོང་གི་ཐོག་ནས་ཤེས་ཀྱི་རེད། ཧ་ཅང་གསལ་པོ་རེད། མི་རིགས་གཞན་པའི་སྤྱི་ཚོགས་དྲ་རྒྱ་བེད་སྤྱོད་གཏོང་ཕྱོགས་སྐོར་ཤེས་འདོད་ཆེན་པོ་བྱུང་། ཚོད་ལྟ་དང་རྒྱུས་ལོན་བྱས་པ་ཡིན། དེའི་གི་ཆེད་དུ། རྒྱ་ནག་སྐམ་སའི་རྒྱ་རིགས་རྐྱང་རྐྱང་ཡིན་པའི་སྐད་འཕྲིན་ཚོགས་པ་མི་འདྲ་བ་19་དང་། ཐའེ་ཝན་གྱི་རྒྱ་རིགས་རྐྱང་རྐྱང་ཡིན་པའི་སྐད་འཕྲིན་རིགས་མི་འདྲ་བ་གཉིས་ཀྱི་ཚོགས་པ་ཁག་14་གཅིག་གི་ནང་དུ་སྔ་ཕྱི་འཛུལ་ནས་ཡུན་རིང་བསྡད་པ་ཡིན། ཁོང་ཚོའི་ནང་འཁྲུག་དང་ཟིང་ཆ་བྱེད་བསྡད་པ་ཐེངས་གཅིག་ཀྱང་མཐོང་མ་སོང་། བོད་ནང་གི་བོད་མི་རྐྱང་རྐྱང་ཡིན་པའི་མདོ་དབུས་ཁམས་གསུམ་གྱི་སྐད་འཕྲིན་ཚོགས་པ་མང་པོ་དང་། བཙན་བྱོལ་ནང་གི་བོད་མི་རྐྱང་རྐྱང་ངམ་ཕལ་ཆེར་བོད་མི་སྐྱབས་བཅོལ་བ་ཡིན་པའི་སྐད་འཕྲིན་ཚོགས་པ་60་མ་ཟིན་ཙམ་ལ་མཉམ་ཞུགས་བྱས་པ་ཡིན། བོད་ནང་གི་སྐད་འཕྲིན་ཚོགས་པ་ཁག་གི་རྙོག་གླེང་ཉུང་བ་འདུག་རྙོག་གླེང་དང་ཟིང་ཆ་ཆེ་ཤོས་དེ་བཙན་བྱོལ་ནང་གི་སྐད་འཕྲིན་ཚོགས་པ་དེ་ཚོ་རེད། དེ་ཚོ་རྒྱལ་བ་རིན་པོ་ཆེ་དང་ཐག་ཉེ་སར་ཆགས་བསྡད་ཡོད་པ་རེད། དེ་སྔ་དུས་ཡུན་རིང་པོར་གོང་ས་མཆོག་གིས་གཙོས་པའི་དབུ་བཞུགས་བླ་སྤྲུལ་དང་གནད་ཡོད་མི་སྣས་ལམ་སྟོན་བཀའ་སློབ་ག་ཚོད་དང་ག་ཚོད་ཕེབས་ཡོད་རེད། ལྟོས་དང་། ཕན་ཨེ་འདུག་གྲུབ་འབྲས་དེ་རེད། མང་གཙོའི་སྤྱི་ཚོགས་ཤིག་ཡིན་པའི་ཆ་ནས། དྲང་པོ་ཡོང་མིན། ལྷིང་འཇགས་ཡོང་མིན། མཐུན་སྒྲིལ་ཡོང་མིན་སོགས་ཀྱི་གཞི་བཅོལ་སའམ་ཚད་འཇལ་ས་དེ་ཁྲིམས་དང་སྒྲིག་གཞི་ཁག་རེད། བོད་པས་མང་གཙོའི་སྤྱི་ཚོགས་གཞན་དང་མི་འདྲ་བར་དྲང་པོ་ཡོང་མིན་དང་། ཐ་ན་མི་གཞི་བཟང་ཞན་གྱི་དབྱེ་བ་ཡང་བླ་མ་གཅིག་ལ་དད་པ་ཆེ་མིན། བརྩི་བཀུར་ཆེ་མིན། བཀའ་གསུང་ཅི་སྒྲུབ་བྱེད་མིན་སོགས་ཀྱི་ཡག་ཉེས་ཚད་འཛིན་བྱས་པ་དེ་རྩ་བའི་ཆ་ནས་ནོར་སོང་བ་རེད། ཤཱཀྱ་ཐུབ་པ་ལ་དད་པ་ཆེ་མིན་དང་། བཀའ་བཞིན་བྱུང་མིན་ཟེར་བ་དེ་ཆོས་ལུགས་རྐྱང་པའི་སྐད་ཆ་ཞིག་རེད། མང་གཙོའི་སྤྱི་ཚོགས་ལ་ཁྱོན་ཡོངས་ནས་ལམ་སྟོན་བྱེད་མཁན་ཁྲིམས་དང་སྒྲིག་གཞི་ཁག་ཡོད་ཡོད་པ་རེད། 2017 ཟླ་བ་10པའི་ཚེས་9ཉིན། རྡ་ས་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་མདུན་ཐང་དུ། དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་མིའི་ནང་ཁུལ་མཐུན་སྒྲིལ་ཐད་ལམ་སྟོན་ཕེབས་པ་དང་སྦྲགས། མཛད་སྒོའི་སྡིངས་ཆ་རང་གི་སྟེང་ནས་མཛུབ་མོ་ཐད་ཀར་བཙུགས་ནས། བོད་མི་ཆིག་སྒྲིལ་གཏོར་བཤིག་གཏོང་མཁན་གྱི་ནང་དགྲ་དེ་ཚོ། རྒྱ་དམར་གུང་ཁྲན་དང་དོལ་རྒྱལ་ཚོགས་པ་ལས་སྡུག་པ་རེད་ཅེས་པ་སོགས་ཀྱི་ནང་དོན་ལྡན་པའི་ལམ་སྟོན་ཟབ་མོ་ཕེབས་པར། དེར་ཡོད་བོད་མི་མང་པོས་དེ་ནི་དོན་དངོས་ཀྱི་ལམ་སྟོན་བཀའ་སློབ་ཅིག་རེད་བསམ་ཡོད་པ་ཨ་ཅང་ཅང་། ཕྲན་གྱིས་འགྲམ་པ་ལག་པས་བསྐྱོར་ནས་བསམ་བློ་ཞིག་གཏོང་དུས། དེ་སྔ་བོད་གཞུང་སྒེར་པ་ཡིན་པའི་སྐབས་སུ། རྒྱ་དམར་གུང་ཁྲན་ལ་འཐབ་རྩོད་བྱེད་མུས་ཐོག་དེ་ལས་ཚབས་ཆེ་བ་དོལ་རྒྱལ་ཚོགས་པ་དང་། དོལ་རྒྱལ་ཚོགས་པ་ནང་འདྲེན་བརྩིས་ནས། རྒོལ་རྡུང་གི་མདུང་ཁ་ཕྱོགས་གཅིག་ཏུ་གཏད་པ་རེད། ད་ལན། སྲིད་སྐྱོང་གིས་ཆོལ་ཁའི་འཐེན་འཁྱེར་བ་ཚོ་དོལ་རྒྱལ་ཚོགས་པ་ལས་ཀྱང་སྡུག་པའི་ནང་འདྲེན་ཅིག་བརྩིས་པ་རེད། བཀའ་ཟུར་ཟམ་གདོང་རིན་པོ་ཆེ་མཆོག་ནས། བོད་ཀྱི་མང་གཙོ་དེ་རྒྱལ་བ་རིན་པོ་ཆེ་གི་སྒང་ལ་ཡིན་བསམ་མཁན་དེ་ཚོ་དོལ་རྒྱལ་ཚོགས་པ་ལས་སྡུག་པ་ཞིག་རེད། སྡུག་པ་ཞིག་ལ་བརྩིས་གནང་བ་རེད་ཟེར། གོང་ས་མཆོག་ནས་རང་གཞན་རོགས་གསུམ་དང་ཚེ་འདི་ཕྱི་གཉིས་ཀ་ཕུང་བར་བྱེད་མཁན་སྡུག་ཤོས་དེ་བདག་འཛིན་མ་རིག་པ་དེ་ལ་བརྩིས་གནང་བ་རེད། སྤྱི་འཐུས་གྲོས་ཚོགས་ནང་གཞུང་གི་དབུ་ཁྲིད་རྣམ་པར་ཁ་གཏོང་མཁན་ཚོ་དོལ་རྒྱལ་ཚོགས་པ་ལས་སྡུག་པ་རེད་ཅེས་གསུང་མཁན་བྱུང་། 2016གི་རྒྱལ་ཡོངས་འོས་བསྡུ་སྐབས་སུ། ཕྱི་མགོ་ནང་འཚོང་གི་རྒྱ་ཡི་སོ་ཉུལ་བ་དེ་ཚོ་དོལ་རྒྱལ་ཚོགས་པ་ལས་སྡུག་པ་རེད་ཅེས་བརྩིས་པ་རེད། ད་བྱས་ན། ཆོས་དང་ཟང་ཟིང་གི་འབྲེལ་བ་བཅད་ཟིན་པ། བསྟན་པ་དང་འགྲོ་བ་ལ་འཚེ་བར་བྱེད་མཁན་མི་ཡི་གཟུགས་ཅན་གྱི་དོལ་རྒྱལ་བ་དེ་ཚོ་དང་། རྒྱ་དམར་གུང་ཁྲན་གཉིས་ཆེས་སྡུག་ཤོས་དེ་མིན་པ་འདྲ། སྡུག་ཤོས་ཨང་དང་པོ་དེ་བདག་འཛིན་མ་རིག་པ། དེ་ལས་ཡར་བརྩིས་པའི་གི་སྡུག་ཤོས་ཨང་གཉིས་པ་དེ་མང་གཙོ་ཁ་འཁྱེར་བ། ཨང་གསུམ་པ་དེ་ཆོལ་ཁའི་འཐེན་འཁྱེར་བ། ཨང་བཞི་པ་དེ་གཞུང་གི་དབུ་ཁྲིད་ལ་ཁ་གཏོང་མཁན། ཨང་ལྔ་པ་དེ་ཕྱི་མགོ་ནང་འཚོང་གི་རྒྱ་ཡི་སོ་ཉུལ་བ། ཨང་དྲུག་པ་དེ་དོལ་རྒྱལ་ཚོགས་པ། ཨང་བདུན་པ་དེ་རྒྱ་དམར་གུང་ཁྲན་ཡིན་པ་བཅས། གང་ལྟར་དོལ་རྒྱལ་ཚོགས་པ་དང་རྒྱ་དམར་གུང་ཁྲན་གཉིས་གནས་སྐབས་ཆེས་སྡུག་ཤོས་དེ་བརྩིས་མེད་པ་འདྲ་སྙམ་པའི་གློ་བུར་རྣམ་རྟོག་གི་འཆར་སྣང་ཞིག་སྐྱེས་པ་རེད། དཔལ་ལྡན་སྲིད་སྐྱོང་གིས་ལམ་སྟོན་འདི་གནང་ནས་ཉིན་ཤས་ལས་མ་སོང་ཡང་། ཁྱོད་ལ་དགོས་པའི་ལས་ཀ་འདི་ཡིན་ཟེར་བ་ལྟ་བུ་རྡ་སའི་རང་དོན་གཙོ་གཉེར་བ་རེ་ཟུང་ནས། ཆོལ་ཁ་དང་ཚོགས་པའི་ལས་ཤོག་ལས་ཐམ་སོགས་བེད་སྤྱོད་ལོག་པར་བཏང་ནས་སླར་ཡང་ཟིང་ཆ་བསླངས། བོད་ཕྱི་ནང་གཉིས་ཀྱི་སེམས་ཁམས་དེ་དཀྲུགས་པ་རེད། ཁོང་ཚོས་ཉེ་ཆར་བཀའ་བརྒྱུད་སྤྱི་འཐུས་བསྟན་པ་ཡར་འཕེལ་གྱི་གྲོས་ཚོགས་ནང་གི་སྐད་ཆ་ལ་སྒྲོ་བཏགས་ནས། བུད་མེད་ཚོགས་པ་དང་། མདོ་སྨད་ཆོལ་ཁའི་མིང་ཐོག་ནས་ཡིག་ཆ་དེ་འདྲ་དྲིལ་བསྒྲགས་བྱས་འདུག་ཚོགས་པ་དང་ཆོལ་ཁའི་མིང་བེད་སྤྱོད་གཏོང་མཁན་གྱི་སྐབས་འཚོལ་བ་སྐོར་ཞིག་ནས། མཐུན་སྒྲིལ། སྤྱི་པ། དད་པ། ལྷ་འདྲེ་ཟེར་བ་སོགས་མིང་ཚིག་དེ་ཚོ་རང་ཉིད་སྣང་བ་མི་འགྲོ་བའི་མི་དེ་ཚོ་རུབ་རྡུང་བྱེད་བྱེད་ཀྱི་ལག་ཆ་ཞིག་ལ་ད་དུང་ཡང་བེད་སྤྱོད་གཏོང་བཞིན་འདུག་སྙམ་པའི་ཚོར་བ་དེ་སླར་ཡང་མངོན་འགྱུར་བྱུང་། རྒྱུ་མཚན་གང་ཡང་མེད་པར་ཁྱོད་ཚོས་ཤོད་མི་ཆོག་ང་ཚོས་བཤད་པ་རྐྱང་རྐྱང་ཉན་དགོས། ནང་ཁུལ་ཆིག་སྒྲིལ་དེ་ཡང་ཁྱོད་རང་ཚོས་གཏོར། ཆིག་སྒྲིལ་ཉམས་ལེན་དེ་ཁམས་པ་མི་མང་གིས་བྱ་དགོས། ཟེར་ནས། གུང་ཁྲན་གྱི་རིག་གནས་གསར་བརྗེ་ལྟ་བུའི་ལས་འགུལ་ཅི་འདྲ་ཞིག་སྤེལ་ན་ཡང་ནམ་ཡང་མགོ་སྒུར་ཐུབ་ཀྱི་མ་རེད། ཅེས་ཚིག་ཐག་ཆོད་པའི་ཐོག་ནས་ཞུ་རྒྱུ་ཡིན། རྔ་ཟེར་བ་དེ་ག་ཚོད་ཅིག་བརྡུངས་པ་ཡིན་ན་དེའི་ཚོད་ཀྱིས་དྲག་གི་རེད། ལྒང་བུ་གནམ་ལ་མི་འཕུར་བར་རེ་བ་བྱེད་པ་དང་། ས་ལ་ཤུགས་ཆེར་བརྡབ་པའི་བསམ་བློ་གཉིས་ཀ་ནང་འགལ་རེད། ཁོ་ཚོས་ཤོད་ཡ་གཙོ་བོ་འདི། སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་གཞུང་བསྟེན་དགྲ་ལྷ་ལ་ཁ་བཏང་སོང་། རྒྱལ་བ་རིན་པོ་ཆེ་ལ་ཁ་བཏང་སོང་ཟེར་བའི་སྐད་ཆ་དེ་རེད། གནས་ཆུང་ལ་སྙིང་ནས་ཡིད་ཆེས་བློས་འགེལ་ཡོད་པ། ཉིན་སྲོལ་མཚན་སྲོལ་ཆག་མེད་བྱེད་མཁན་གྱི་ཤེས་ཡོན་པ་ཞིག་གིས། སྤྱི་འཐུས་བསྟན་པ་ཡར་འཕེལ་གྱི་སྐད་ཆ་ལ་ཞིབ་འཇུག་ཡང་ཡང་བྱས་པ་ཡིན། གནས་ཆུང་ལ་ཡིད་ཆེས་དང་། དེའི་དག་སྣང་ལ་གནོད་པའི་སྐད་ཆ་སྣེ་གཅིག་ཀྱང་བཤད་པ་མ་གོ་ཞེས་ཡིག་ཐོག་ནས་འགྲེལ་བརྗོད་བྱས་འདུག། དོན་དངོས་ཐོག་ནས་བཤད་པ་ཡིན་ན། གནས་ཆུང་གི་སྐུ་རྟེན་གནས་ཆུང་མིན་པས། དེ་ལ་ཕོགས་སྤྲད་པ་དེ་གནས་ཆུང་ལ་ཕོགས་སྤྲད་པ་མ་རེད། སྐུ་རྟེན་གྱིས་མ་འགྲིག་པ་དེ་གནས་ཆུང་གིས་མ་འགྲིག་པ་མ་རེད། དགའ་ལྡན་ཕོ་བྲང་རྒྱལ་བ་རིན་པོ་ཆེ་མ་རེད། དགའ་ལྡན་ཕོ་བྲང་གི་དྲུང་ཆེ་ཡང་རྒྱལ་བ་རིན་པོ་ཆེ་མ་རེད། དྲུང་ཆེ་དང་ཕོ་བྲང་གི་མིང་འཛིན་པས་ནོར་སོང་བའང་རྒྱལ་བ་རིན་པོ་ཆེ་ནོར་སོང་བ་མ་རེད། གོང་ས་མཆོག་གིས་འཛམ་གླིང་མི་མང་དང་བོད་སྤྱི་པའི་ཆེད་དུ་མཛད་པ་ཇི་སྙེད་ཅིག་བསྐྱངས་ནས་བླ་ན་མེད་པའི་མཛད་རྗེས་རླབས་པོ་ཆེ་བཞག་གནང་བ་ཐམས་ཅད། དགའ་ལྡན་ཕོ་བྲང་གི་ལས་བྱེད་ཚོའི་འཇོན་ཐང་མ་རེད། གནས་ཆུང་གི་སྐུ་རྟེན་གྱི་འཇོན་ཐང་ཡང་མ་རེད། བོད་མི་ཤི་གསོན་གཉིས་ཀས་རྒྱལ་བ་རིན་པོ་ཆེ་ལ་བཀའ་དྲིན་རྗེས་དྲན་ཞུས་བསྡད་པ་དེ། དགའ་ལྡན་ཕོ་བྲང་ལ་ཞུས་པ་མ་རེད། གོང་ས་མཆོག་དང་དགའ་ལྡན་ཕོ་བྲང་གཉིས་དབྱེ་བ་ཕྱེ་དགོས། དེའི་སྐོར། སྟོན་པ་ཤཱཀྱ་ཐུབ་པ་ལ་བླ་བྲང་ཞིག་མེད་པ་ཡིན་ཞེས་པ་སོགས་དང་དཔེ་སྦྱར་ནས་རྒྱལ་བ་རིན་པོ་ཆེ་ཁོང་རང་ཉིད་ནས་བཀའ་གནང་ཟིན་པ་རེད། དེར་བརྟེན་ས་མཚམས་ཆུ་མཚམས་མ་ནོར་བ་བྱ་དགོས། ད་དུང་ཤོད་འདོད་ཡོད་ན་ཤོད་དང་། ཡང་ནས་ཡང་དུ་སྦྱང་བཤད་བྱས་པ་ཡིན་ན། ལྷང་ལ་བུད་ཡོང་ངེས་རེད། གསལ་པོ་ཞིག་ཆགས་ཀྱི་ཡོད་རེད། ཡག་པོ་ཞིག་ཡོང་གི་ཡོད་རེད། རྡོག་རྡོག་དེ་ཡིན། མི་སུ་འདྲ་ཞིག་གི་ཐད་ནས་སྐད་ཆ་ཀྱོག་ཀྱོག་བཤད་པ་ཡིན་ན་དེ་དྲང་པོ་མ་རེད། སྤྱི་འཐུས་བསྟན་པ་ཡར་འཕེལ་གྱི་གྲོས་ཚོགས་ནང་གི་སྐད་ཆ་གསལ་པོ་རེད། དབྱེ་བ་གསལ་པོ་ཕྱེ་འདུག། དྲང་པོ་བཤད་ན། དགའ་ལྡན་ཕོ་བྲང་གི་ལས་ཁུངས་ལ་མགྲོན་ཤོག་འབྱོར་ཡོད་པ། དྲུང་ཆེ་ཕེབས་པའི་གནད་དོན་གཉིས་ཀ་དགའ་ལྡན་ཕོ་བྲང་ཡིག་ཚང་ནས་སྲིད་སྐྱོང་བརྒྱུད་ནས་ངོས་ལེན་ཞུས་པ་རེད། བཀའ་མོལ་དེ་ཚོ་སྲོང་བཙན་གཟེངས་རྟགས་ཀྱི་སྐོར་ཞུ་གི་ཡོད་རེད། དྲུང་ཆེ་རང་གི་ལག་ནས་གཟེངས་རྟགས་ཀྱི་མཛད་སྒོ་ལ་ལག་རྟགས་ཐང་ཀ་སྤྲད་ཡོད་པ། སྲིད་སྐྱོང་མི་མང་དང་བཅས་པ་གོང་འོག་ཚང་མས་པར་རིས་ཀྱི་ལམ་ནས་དངོས་སུ་མཐོང་ཡོད། སྐབས་དེ་དུས་སྤྱི་འཐུས་བསྟན་པ་ཡར་འཕེལ་གྱིས་གྲོས་ཚོགས་ནང་གི་བཀའ་མོལ་དེ་ཕྱིར་འཐེན་བྱ་དགོས་དོན་ཞིག་རྩ་བ་ནས་མི་འདུག་ཅེས་ཤོད་མཁན་མང་པོ་ཡོད། འོན་ཀྱང་། སྤྱི་འཐུས་ཁོང་རང་ཉིད་ཀྱིས་ཚོགས་ཐོག་ནས་ཁོག་ཡངས་ཁ་གསལ་གྱི་སྒོ་ནས་ཕྱིར་འཐེན་གནང་བ་རེད། དེ་ཁོང་གི་སྐུ་དབང་རེད། བློ་གཟུ་བོར་གནས་པའི་ཐོག་ནས་ཉོན་དང་། སྤྱི་འཐུས་བསྟན་པ་ཡར་འཕེལ་གྱི་བཀའ་མོལ་ནང་གི་རེ་བ་གཙོ་བོ་དེ། དགའ་ལྡན་ཕོ་བྲང་གི་སྐོར་དེ། དགའ་ལྡན་ཕོ་བྲང་གི་མིང་འཁྱེར་བ་རེ་གཉིས་ཤིག་གིས་བཟོས་པའི་ནོར་འཁྲུལ་དེ། གོང་ས་མཆོག་གི་མཚན་གནས་ལ་མི་གནོད་པ། བྱ་བ་ངན་པ་དེ་ཚོས་བོད་ཀྱི་ལོ་རྒྱུས་དང་མི་རིགས་ལ་མི་གནོད་པ། ལྷ་འདྲེ་གདོན་བགེགས་ཀྱི་སྐོར་དེ། མང་གཙོའི་འགྲོ་ལུགས་ལྟར་བོད་ཀྱི་མང་གཙོའི་སྣེ་ཁྲིད་པ་བཙན་བྱོལ་བོད་མིའི་བཅའ་ཁྲིམས་རིན་པོ་ཆེ་དང་མང་གཙོ་ཀ་བ་གསུམ་གྱིས་གནང་རྒྱུ་ལས། ལྷ་འདྲེ་གདོན་བགེགས་ལ་མགོ་འབུལ་ལུས་འབུལ་བྱེད་མི་དགོས་པ། བོད་ཀྱི་མང་གཙོ་དང་ལྷ་འདྲེ་གདོན་བགེགས་གཉིས་ཀྱིས་བོད་ཀྱི་མང་གཙོ་དེ་གཙོ་བོ་བྱེད་དགོས་པ་སོགས་བསྟན་འདུག། དེ་ནི་གོང་ས་མཆོག་གི་ལམ་སྟོན་དང་མཐུན་པ་ཞིག་ཡིན་པ་ངེས་ཤེས་རྙེད་ཡོད། སྤྱི་ཚོགས་རྙོག་བསྡད་མཁན་དེ་ཚོས་མི་མང་སྤྱི་ཡོངས་ལ་ཡག་མདོག་སྙན་མདོག་མཐུན་སྒྲིལ་ཡོད་མདོག་ལ་རྒྱ་ཡོད་མདོག་བླ་མའི་བཀའ་དང་དགོངས་པ་བཤད། སྤྱི་ཚོགས་ལྷིང་འཇགས་བཤད། ཤ་ཚ་མདོག་རྐྱང་རྐྱང་བཤད་ནས་ཚང་མ་འགུལ་མ་བཅུག་པ་མར་མནན། མང་པོ་ཞིག་གིས་དེ་ཅིག་ཡིན་ས་རེད་བསམ་ནས་འཇམ་ཐིང་ཐིང་བསྡད་བསྡད་པའི་གོ་སྐབས་དེ་བཟུང་ནས། སོ་སོའི་ནོར་འཁྲུལ་ཕྱིར་འདོན་བྱེད་མཁན། ངན་པའི་ངན་མཚང་འདོན་མཁན། གདོང་ལ་ཐོན་མཁན། གནས་ཚུལ་ཤེས་མཁན། ནུས་པ་ཡོད་མཁན་དེ་ཚོ་ཕབ་བལྟས་བྱས་ནས་ཟུར་དུ་བཀར། མིང་འབོད་བྱས། ཞྭ་མོ་གཡོག་འབྲོག་པའི་ཁ་སྐད་ལ་ཡ། ཁེར་ལྕེ་བླངས་ཟེར་བ་ཞིག་ཡོད་རེད། དེ་འདྲ་ཞིག་བྱེད་ཀྱི་འདུག་དཔེར་ན། དེང་སང་གཅན་གཟན་གྱི་གནས་ཚུལ་སྟོན་པའི་བརྙན་འཕྲིན་ནང་། གཅན་གཟན་ངན་པ་དེ་ཚོས་གླང་རྒོད་ཚོགས་པ་ཆེན་པོ་ཡོད་དུས་ཁོང་ཚོས་གླགས་མི་འཁེལ་བས། དེའི་ནང་གླང་རྒོད་གཅིག་མིག་ཟུང་གིས་ཟུར་དུ་ཕབ་བལྟས་བྱས་ནས་གསོད་ཀྱིན་འདུག་པ་དེ་ནང་བཞིན་བྱེད་ཀྱི་འདུག་གང་ལྟར། ཅི་ཡང་མ་ཤེས་པ་ཡིན་ན། ཁོང་ཚོས་དེ་གོ་སྐབས་ཤིག་ལ་ངོས་འཛིན་བྱེད་ཀྱི་འདུག་ལས་ཀ་དེ་ཚོ་མི་རབས་གོང་མའི་སྐབས་ལ་བེད་སྤྱོད་བཏང་བ་རེད། ལས་འགུལ་དེ་མུ་མཐུད་ནས་སྤེལ་གྱི་འདུག་དེར་བརྟེན་གུས་པ་རང་ཉིད་གདོང་ལ་ཐོན་ནས་སྐད་ཆ་འདི་འདྲ་ཞིག་མ་བཤད་རང་བཞིན་ཆགས་སོང་། སེམས་ཚོར་ཡོད་ངེས་ཤིག་ཡིན་པ་ཡིན་ན་བསམ་བློ་ཏན་ཏན་གཏོང་དགོས་པའི་དུས་ཚོད་ཞིག་ལ་སླེབས་འདུག་བ་མི་རྒྱག་ཀ་མེད་འདྲེ་ཡི་འགྲམ་ལྕག་ཁྱི་མི་ཟུག་ཀ་མེད་རྐུན་མའི་ནང་འབོར་བྱེད་ཀྱི་འདུག་ཁོང་ཚོས་མཚམས་མ་བཞག་ན་ང་ཚོས་བཞག་གི་མེད། ཚུར་15་མ་བརྩིས་ན་ཕར་གནམ་གང་བརྩི་དགོས་དོན་མེད། དེ་རྩིས་ཀྱི་བསམ་བློ་ཐོངས། དེ་གནད་དོན་གཅིག་ཡིན། ད་ལྟ་ཁྱོད་ཚོ་རྙོག་བསྡད་པ་དེ། 2016་གི་རྒྱལ་ཡོངས་འོས་བསྡུ་ཆེན་མོ་དང་འབྲེལ་ནས་ཡོང་བཞིན་པ་མི་ཚང་མས་ཤེས་ཀྱི་ཡོད་རེད། སྐབས་དེ་དུས་ལྷ་འཁྲུག་འདྲེ་འཁྲུག་བྱུང་ནས་བླ་མའི་ཐུགས་ལ་ཕོག་པ། གཞིས་ལུས་རྒྱ་ཆེའི་མི་མང་གི་སེམས་ཤི་བཅུག་པ། རྒྱ་གུང་ཁྲན་གྱིས་དགའ་སྤྲོའི་ཐལ་མོ་བརྡབས་ནས་འུར་སྒྲ་བསླངས་པ་དེས། གཙོ་བོ་ཆོལ་ཁའི་འཐེན་འཁྱེར་བ་དང་ནང་འཁྲུག་ཆེན་པོ་བྱུང་བ་དེ་ལ་ཐུག་ཡོད། མདོ་ཁམས་ཆུ་བཞི་སྒང་དྲུག་དབུས་སྤྱི་ཁྱབ་རྒྱུན་ལས་ཁང་ནས་ཆོལ་ཁའི་མིང་ཐོག་ནས་སྲིད་སྐྱོང་གི་འོས་གཞི་སྟོན་རྒྱུ་མ་བྱུང་། ཆོལ་ཁའི་མིང་འཁྱེར་བའི་རྒྱུན་ལས་ཚོས་ངོ་ལྐོག་གཉིས་ནས་སྲིད་སྐྱོང་གི་འོས་གཞི་ལ་འཐེན་འཁྱེར་བྱ་རྒྱུ་མ་བྱུང་བ་རེད། གལ་ཏེ། སྐབས་དེ་དུས་མདོ་སྟོད་ཆུ་བཞི་སྒང་དྲུག་གི་མིང་ཐོག་ནས་སྲིད་སྐྱོང་གི་འོས་གཞི་བློ་བཟང་སེང་གེ་བཏོན་ཡོད་ན། མདོ་སྟོད་ཀྱི་དབུས་རྒྱུན་ལས་དེ་ཚོ་ཉིན་གྱི་ཉིན། ཉིན་གྱི་ཉིན། མཚན་གྱི་ཁྱི་བྱས་ནས། བློ་བཟང་སེང་གེ་ལ་སྲིད་སྐྱོང་གི་འོས་ཐོབ་ཆེད་དུ་སྔོན་རྒྱུག་བྱས་པ་ཡིན་ན། བཀའ་ཟུར་དེ་ཚོ་ཚོགས་ན་ཨེ་དྲག་ལྷ་འཁྲབ་ནས་སྲིན་སློང་ན་ཨེ་དགའ། སྤྱི་ཚོགས་དྲ་ལམ་ཁག་ཏུ་ངུ་འབོད་བྱེད་པའི་གློག་བརྙན་བཀྲམ་ན་ཨེ་ཕན། གཞི་མེད་སྐྱོན་བརྗོད་བྱས་ན་ཨེ་དྲག་གང་ལྟར་ནུས་པ་ཡོད་ཚད་ཀྱིས་དེ་འདྲའི་དཀྲུགས་བསྡད་པ་ཡིན་ན། ཁྱེད་རང་ཚོའི་སེམས་ལ་ཚོར་བ་ག་འདྲ་ཞིག་སྐྱེ་ས་རེད། གཙོ་བོ་དེ་ལ་བསམ་བློ་ཐོངས། རང་ས་ལ་མི་བཞག་མི་ས་ལ་རང་བཞག་ནས་ལས་ཀ་ངན་པ་དེ་ཚོ་ཡང་ནས་ཡང་དུ་དྲན་པ་བྱོས་ཟེར་ནས་ཞུ་རྒྱུ་ཡིན། ཡང་ཅིག་བཤད་འདོད་བྱུང་། 2016་བོད་ཀྱི་རྒྱལ་ཡོངས་འོས་བསྡུ་ཆེན་མོའི་སྐབས་སུ་མཁས་དབང་འབུམ་རམས་པ་སྲིད་སྐྱོང་བློ་བཟང་སེང་གེ་མཆོག་ལ། སྤྱི་རྒྱུ་ཟ་བའི་རྐུན་མ་རེད། རྒྱ་ནག་གི་སོ་ཉུལ་བ་རེད། གོང་ས་མཆོག་གི་བཀའ་ལ་མི་བརྩི་མཁན་རེད། འཇིགས་སྐུལ་བ་རེད། མི་གསོད་ལག་དམར་བ་རེད་ཅེས་པ་སོགས་གཞི་མེད་ནག་ཉེས་མང་པོ་གཡོགས་ཡོད་རེད། བློ་བཟང་སེང་གེ་བྱང་ཆུབ་སེམས་དཔའ་ཡིན་གྱི་མ་རེད། བླ་མ་སྤྲུལ་སྐུ་དགེ་བཤེས་མཁན་པོ་དེ་འདྲས་ཀྱི་ཆོས་ལུགས་ཀྱི་མིང་གནས་ཅན་གྱི་རིགས་དེ་འདྲས་མ་རེད། ཡིན་ན་ཡང་བཟོད་སྒོམ་ཆེན་པོ་དེ་འདྲ་ཞིག་གནང་ཐུབ་པ་དེ་ཡ་མཚན་རེད། ཚིག་མཚོན་དེ་ཚོའི་རིགས་ཚང་མ་བཟོད་བསྲན་གནང་པ་དེ་བོད་སྤྱི་པའི་ཆེད་དུ་རེད། མཁས་དབང་བློ་བཟང་སེང་གེ་ཕོ་རང་ཉིད་ལ་དེ་འདྲའི་དཀའ་ངལ་ཞིག་འཕྲད་ན་ཡང་འགག་དོག་ས་ནས་བོད་སྤྱི་པ་ལ་དགོངས་པ་བཞེས་ཐུབ་མཁན། དཀའ་ལས་བརྒྱབ་ཐུབ་མཁན། བོད་ཀྱི་གནས་ཚུལ་ཙམ་མ་ཡིན་པར་འཛམ་གླིང་གི་གནས་ཚུལ་ཚང་མ་མཐོང་ཐུབ་མཁན་གྱི་སྲིད་སྐྱོང་དེ་གིས་འགག་སྒོའི་གནད་དོན་མང་པོ་ཞིག་ལ་གཟིགས་ནས་ད་ ད་ལན་བོད་མི་ནང་ཁུལ་མཐུན་སྒྲིལ་སྐོར་བསྐྱར་དུ་ལམ་སྟོན་བཀའ་སློབ་ཅིག་ཕེབས་པ་དེ་ཁོང་རང་ཉིད་ལ་དེ་འདྲའི་གི་འོས་བབ་ཆ་ཚང་ལྡན་ཡོད་པ་མ་ཟད། ཧ་ཅང་གི་གནད་ལ་འཁེལ་བ། གནས་དུས་དང་འཚམས་པ་ཞིག་རེད་དྲན་སོང་། དྲན་པ་གསོ་དགོས་རྒྱུ་གཅིག་ལ་ཡ། བོད་མི་ཚང་མས་ཐུན་མོང་གི་བརྩི་བཀུར་ཞུ་ས་འདི་ཕྱི་གཉིས་ཀྱི་ཐུན་མོང་གི་སྐྱབས་གནས་དེ་རྒྱལ་བ་རིན་པོ་ཆེ་རེད། དེ་སྔ་ཁོང་ལ་ཡ་བློ་བཟང་སེང་གེ་ལ་གཞི་མེད་སྒྲོ་སྐུར་བྱས་པ་ནང་བཞིན་རྐུན་མ། རྒྱ་ནག་གི་སོ་པ་འཇིགས་སྐུལ་བ། མི་གསོད་ལག་དམར་བ་སོགས་ཞུ་མ་མྱོང་བ་རེད། འཕགས་མཆོག་སྤྱན་རས་གཟིགས་སྐུ་ཤ་རློན་པ་ཡིན་མིན་གྱི་སྐད་ཆ་དེ་ཕར་ཞོག་གལ་ཏེ་རྒྱལ་བ་རིན་པོ་ཆེ་ལ་དེ་དང་དེ་ལྟ་བུའི་གཞི་མེད་མཚན་སྨད་ཅིག་ཞུས་ཡོད་པ་ཡིན་ན། ང་ཚོ་ཚང་མས་ནམ་ཡང་བཟོད་སྒོམ་བྱེད་ཐུབ་ཀྱི་མ་རེད། དེ་དང་གཅིག་མཚུངས་རེད་ཅེས་ཞུ་རྒྱུ་ཡིན། མཐའ་དོན། རྒྱ་ནག་གིས་བོད་རྩ་མེད་གཏོང་བའི་ལས་འགུལ་མཚམས་མ་བཞག་པ་འདི་ལ་བརྟེན་ནས། ང་ཚོས་མི་རབས་རྗེས་འཛིན་གྱི་ལས་དོན་བསྒྲུབས་ནས། བཙན་བྱོལ་བའི་མིང་འོག་ལ་བསྡད་ཡོད་རེད། དེ་བཞིན་དུ། ཆོལ་ཁ་དང་ཆོས་བརྒྱུད་ཀྱི་ན་ཚ་ཁོག་པ་ལ་ཉར་ནས་དམིགས་ཡུལ་ངན་པ་བཅངས། དགྲ་དགའ་གཉེན་སྡུག་གི་ལས་ཀ་སུས་བྱས་པ་ཡིན་ན་ཡང་ང་ཚོ་གསལ་པོ་ཤེས་ཀྱི་ཡོད། དགའ་སྡུག་གི་ཚོར་བ་དེ་མུ་མཐུད་ནས་སྡོད་ཀྱི་རེད། ནག་བསུབ་གཏོང་བའི་ལས་འཆར་སུས་བརྩམས་པ་ཡིན་ན་ཡང་དེ་འདྲས་ཀྱི་གདོང་ལེན་མུ་མཐུད་ནས་བྱེད་རྒྱུ་ཡིན། གང་ལྟར། སྲིད་སྐྱོང་ལ་གཞི་མེད་སྒྲོ་སྐུར་གྱི་ལས་འགུལ་སྣ་མང་ཞིག་བརྩམས་དང་རྩོམ་བཞིན་པ། སྤྱི་འཐུས་བསྟན་པ་ཡར་འཕེལ་ལ་དོན་མེད་ན་ཚ་དེ་འདྲ་ཞིག་གི་ཀུན་སློང་དང་བཅས་ཟིང་ཆ་རིམ་པས་བསླངས་པ་དེའི་གི་ཁྱབ་ཁོངས་སམ། ཤ་ཁྲག་རུས་གསུམ་གྱི་རྒྱུད་པ་ལ་གཙོ་བོ་དམིགས་པའི་ན་ཚ་ཞིག་ཡིན་པར་ངམ་ངམ་ཤུགས་ཤུགས་ཀྱིས་ཚོར་སྣང་ཐེངས་མང་སྤྲད་པ་རེད། མི་གཅིག་གཉིས་ཤིག་ལ་ཆོལ་ཁའི་ལས་ཤོག་དང་ཚོགས་པའི་ལས་ཤོག་ལས་ཐམ་དང་བཅས་པར་རང་འདོད་ལྟར་བེད་སྤྱོད་ལོག་པར་གཏོང་བའི་ཐོབ་ཐང་དེ་འདྲ་ཞིག་ཡོད་མ་རེད་དྲན་གྱི་ཡོད། གཙོ་བོ་ཆོལ་ཁ་དང་ཚོགས་པ་དེའི་རིགས་ཀྱི་ཁྱབ་ཁོངས་སོ་སོའི་ཤེས་ཡོན་པ་དང་མང་ཚོགས་ནས་བསམ་བློ་གཏོང་རྒྱུ་དེ་རེད། ནང་ཁུལ་མཐུན་སྒྲིལ་ཡོང་མིན་དེ། རྒྱ་ནག་དང་དོལ་རྒྱལ་ཚོགས་པའི་ལག་པ་ལ་ཡོད་མ་རེད། གལ་ཏེ་ནང་ཁུལ་མཐུན་སྒྲིལ་ལ་དམིགས་ནས་ཕན་ཚུན་བཟོད་སྒོམ་བྱེད་པའི་ལས་ཀ་ཞིག་འགོ་བཙུགས་དགོས་ཡོད་པ་ཡིན་ན། ནང་ཁུལ་ལ་ཡང་ཡིག་འཁྱམ་བཟོ་འགྲེམས་བྱེད་སྡོད་མཁན། མང་གཙོའི་འགྲོ་ལུགས་ལྟར་གཏན་འཁེལ་ཟིན་པའི་དབུ་ཁྲིད་ལ་རྒྱབ་འགལ་གྱི་ལས་འགུལ་གཅིག་རྗེས་གཉིས་མཐུད་དུ་བརྩམས་མཁན། ཆོལ་ཁ་ཕན་ཚུན་གྱི་ལོ་རྒྱུས་དང་མི་གཞི་ལ་སྐྱོན་བརྗོད་བྱེད་མཁན། མི་གཞན་པའི་ཆོས་བརྒྱུད་དང་ཆོལ་ཁ་ལ་ཇུས་གཏོགས་ཚད་མེད་བྱེད་མཁན། རྒྱ་དམར་གུང་ཁྲན་ལ་འཁོན་འཛིན་དང་སྡང་ཟུག་བྱེད་པ་ལས་ནང་ཁུལ་ལ་སྡང་ཟུག་ཚད་མེད་བྱེད་མཁན། སྒེར་ནད་ཁོག་ལ་ཉར་ནས་སྤྱི་པའི་མིང་བེད་སྤྱོད་བཏང་སྟེ་ཕ་རོལ་པོ་འབུར་འཇོམས་བྱེད་མཁན། མི་གཞན་པའི་རྒྱུ་དངོས་གོ་གནས་སོགས་ལ་ཕྲག་དོག་མེ་འབར་ནས་འཁོན་འཛིན་བྱས་སྡོད་མཁན། སོ་སོ་ལ་རྒྱལ་ཁ་མ་ཐོབ་བར་ཕ་རོལ་པོའི་ཅི་བྱས་ཅི་བཤད་ཐམས་ཅད་ངོས་ལེན་མི་བྱེད་མཁན། མདོར་ན། ཕ་རོལ་པོ་དམའ་འབེབས་དང་ནག་པོ་ཇི་ཙམ་བཟོས་ཀྱང་འདོད་བློ་ཁེངས་རྒྱུ་མེད་བསྡད་མཁན་ཁྱོད་ཚོས་ཉི་མ་དེ་རིང་ནས་བཟུང་ལས་ཀ་དེ་ཚོ་མཚམས་བཞག་ནས་ནང་ཁུལ་ཆིག་སྒྲིལ་བསྐྱར་གསོའི་ལས་དོན་དེ་ཁྱོད་ཚོའི་ས་ནས་འགོ་བཙུགས་དགོས་ཡོད་ཟེར་ནས་ཞུ་རྒྱུ་ཡིན། དོན་དག་གཉིས་པ་དེ། གནམ་འོག་གི་གསར་འགྱུར་ཚན་པ་སྤེལ་ནས་ལོ་ཁ་ཤས་ཅིག་ཕྱིན་པ་རེད། གནམ་འོག་གི་གསར་འགྱུར་ཚན་པའི་ཐོག་ནས་དེ་སྔ་ཕན་ཆད་ལ་ལས་འགུལ་སྤེལ་བཞག་པ། བརྒྱ་ཆ་100་ནས་100་སོ་སོ་རང་ཉིད་ལ་ཡ་ཉམས་མྱོང་ཡོད་པ་སོ་སོ་རང་ཉིད་ཀྱིས་བྱས་པ་ཡིན་ཙང་ཁྲིམས་འགལ་དང་གཞི་མེད་དེ་འདྲ་གང་ཡང་མེད་དྲན་གྱི་ཡོད། ཡིན་ན་ཡང་མ་ཤེས་པ་དང་མ་མཐོང་པའི་ཐོག་ནས་ནོར་འཁྲུལ་དེ་འདྲ་བྱས་ཡོད་པ་ཡིན་ན། མི་སུ་འདྲ་ཅིག་གིས་གསལ་བཤད་གནང་པ་ཡིན་ན་ངོས་ལེན་ཞུ་གི་ཡིན་ཟེར་ནས་ཞུ་གི་ཡོད། ཉེ་ཆར་སྤྱི་འཐུས་ལྷན་ཚོགས་འཚོགས་པའི་སྐབས་ལ་ཡང་གནམ་འོག་གི་གསར་འགྱུར་ཚན་པ་ཤུགས་ཆེན་པོ་ཅིག་ཁྱབ་པར་བྱས་བསྡད་པ་རེད། དེ་འདྲ་ཡིན་དུས་གནམ་འོག་གི་གསར་འགྱུར་ཚན་པ་འདི་གསར་འགྱུར་ཉུང་ཉུང་བྱས། གནས་ཚུལ་ག་འདྲ་ཡིན་པ་ཡིན་ན་ཡང་རྡོག་རྡོག་བྱས་ནས་ མང་ཚོགས་ལ་སྤྲད་ཀྱི་ཡོད་པ་ཡིན་ཙང་། གནམ་འོག་གི་གསར་འགྱུར་ཚན་པའི་བརྒྱུད་ལམ་འདི་ངོ་དེབ་ཁག་མི་འདྲ་བའི་གཉིས་ནང་ལོགས་ལ་ཡ་ཕལ་ཆེར་མི་འབུམ་2་མ་ཟིན་ཟིན་ཅིག་ལ་ཡ་བརྒྱུད་སྤྲོད་བྱེད་ཀྱི་ཡོད་རེད། སྐད་འཕྲིན་གྱི་གནམ་འོག་གི་གསར་འགྱུར་ཚན་པའི་རྩོམ་སྒྲིག་པ་རང་ཉིད་དང་འབྲེལ་བ་ཡོད་པའི་སྐད་འཕྲིན་གྱི་དྲ་གྲོགས་ཀྱི་བརྒྱུད་ལམ་གྱི་ཐོག་ནས་བོད་ཕྱི་ནང་གཉིས་ལ་ཡ་མི་7000་མ་ཟིན་ཙམ་ཅིག་ལ་ཡ་རྒྱབ་ལོགས་ཀྱི་མོ་མེན་ནང་ལ་བཞག་ནས་གསལ་བསྒྲགས་སྤེལ་གྱི་ཡོད་རེད། དེ་ནང་བཞིན་གྱི་ཚོགས་པ་ཁག་སྐད་འཕྲིན་ཚོགས་པ་ཁག་ནང་ལོགས་ལ་ཡང་འགྲོ་གི་ཡོད་རེད། དེ་འདྲ་ཡིན་དུས་གཙོ་བོ་འདི་བདེན་པ་དང་དངོས་ཡོད་ཀྱི་གནས་ཚུལ་ལ་གཞི་བཅོལ་ཡོད་ཟེར་ནས་ཞུ་རྒྱུ་ཡིན། ཁ་སང་ཉེ་ཆར་སྤྱི་འཐུས་ལྷན་ཚོགས་ཚོགས་པའི་རྗེས་སུ་གནམ་འོག་གི་གསར་འགྱུར་གནས་སྐབས་སྒོ་བརྒྱབ་ནས་བཞག་ཡོད་ཟེར་ནས་གསལ་བསྒྲགས་བྱས་ཡོད་རེད། ཡིན་ན་ཡང་དེའི་རྗེས་ལ་གནས་ཚུལ་མ་འདྲ་བ་ཁག་གཉིས་ཅིག་གནས་ཚུལ་ཁག་མང་པོ་ཅིག་སྤེལ་ཡོད་ས་རེད། ཡིན་ན་ཡང་ད་ང་གུས་པ་རང་ཉིད་ལ་འབྱོར་ཡ་འདི་དང་པོ་དེ་འདི་འདྲ་ཅིག་བཟོས་བཞག་རྣམ་པ་ཚོས་གཟིགས་པ་ཡིན་ན་པར་སྒྲིག་བྱས་ནས་དེ་རྫུན་མ་རེད། གནམ་འོག་གསར་འགྱུར་ངོ་མ་མ་རེད་ཟེར་ནས་དེ་ཅིག་ཞུ་གི་ཡོད། དོན་དག་གཞན་པ་དེ་འདི་འདྲའི་བྱས་ནས་མི་གི་ལག་པ་བརྐྱངས་ཡོད་པ་བྱས། ཨ་ནི་རྒྱལ་དབང་ཀརྨ་པ་དང་འབྲེལ་བའི་གི་གསར་འགྱུར་རྫུན་མ་གཅིག་བཟོས་བཞག་འདི་གནམ་འོག་གསར་འགྱུར་ཚན་པའི་ཐོག་ནས་སྤེལ་བ་མ་རེད་ཟེར་བྱས་ནས་གསལ་པོ་བྱས་ནས་ཞུ་གི་ཡོད། སྤྱིར་བཏང་གནམ་འོག་གི་གསར་འགྱུར་ཚན་པས་སྔ་ཕྱི་མང་པོ་ཅིག་ལ་ཡ་གསལ་བཤད་ཞུས་ཡོད་རེད། གསལ་པོ་ཆགས་ཡོད་རེད་དྲན་གྱི་འདུག་ད་འདི་སྤེལ་ནས་ཕལ་ཆེར་ཟླ་བ་11་ཙམ་འགྲོ་གི་ཡོད་པའི་གི་གསལ་བསྒྲགས་གཅིག་རྣམ་པ་ཚོ་ལ་ཡ་བསྐྱར་དུ་ཕར་གསལ་བཤད་ཞུ་གི་ཡིན། གོང་ས་མཆོག་གི་མཛད་འཕྲིན་དང་འབྲེལ་བ་ཡོད་པའི་སྐོར་གཅིག་རེད། འབོད་སྐུལ་གསལ་བསྒྲགས། བོད་ཀྱི་ཁ་དཔེར། བསོད་ནམས་ཟད་ཁ་བསམ་ངན་འཆར། བླ་མར་སྡང་བ་ངན་འགྲོའི་རྒྱུ་ཞེས་པ་ལྟར། དུས་རབས་འདིའི་བོད་མི་ནི། གནའ་བོའི་བོད་མིའི་ལས་ངན་གྱི་འབྲས་བུ་མྱོང་མཁན་དང་། མ་འོངས་མི་རབས་ཕྱི་མའི་མདུན་ལམ་ལ་མུན་པས་སྒྲིབ་མཁན་ཞིག་རེད་ཟེར་ཡང་། གང་ལྟར། བོད་མི་འདི་ཕྱི་གཉིས་ཀྱི་སྐྱབས་གནས་དང་། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ། རྒྱལ་བ་ཡིད་བཞིན་ནོར་བུ་མཆོག་ལ་དངོས་ཤུགས་བརྒྱུད་གསུམ་ནས་འཚེ་བ་བྱེད་མཁན། འཚེ་བ་བྱེད་མཁན་ཞིག་ཡིན་ཚེ། ངས་གནམ་འོག་གི་གསར་འགྱུར་ཚན་པའི་ངོས་ནས་དེ་ལ་མཐའ་གཅིག་ཏུ་ངོ་རྒོལ་ཡོད་ལ། བོད་མི་རྣམ་དཔྱོད་ལྡན་པ་གཞན་པར་ཡང་དེ་ལྟ་བུའི་འབོད་སྐུལ་ཞུ་རྒྱུ་ཡིན་ཟེར་བྱས་ནས། རྣམ་པ་ཚོ་ལ་ཡ་གསལ་བསྒྲགས་དེ་སྤེལ་བཞག་སྐབས་དེ་དུས་རྒྱ་གར་ནང་གི་ཁ་པར་ཨང་གྲངས་9882769490་དེ་འདྲ་བྱས་ནས། གཅིག་བྱས་ན་རྣམ་པ་ཚོས་གནམ་འོག་གི་གསར་འགྱུར་རྙིང་པ་མང་པོ་ཉར་ཡོད་པ་ཡིན་ན་གནས་ཚུལ་དེ་འདྲ་རེད་ཟེར་བྱས་ནས་ཞུ་གི་ཡོད། དེ་ཡིན་ཙང་དེ་ཡན་ཆད་ཀྱི་དེ་རིང་ང་ཚོ་དེ་ལས་རིམ་འདིའི་ནང་ལོགས་ལ་ཡ་རྩོམ་ཡིག་སྒྲོག་སྦྱང་ཞུ་ཡ་དང་གནམ་འོག་གི་གསར་འགྱུར་ཚན་པ་དང་འབྲེལ་བའི་གནས་ཚུལ་གསལ་བཤད་བྱེད་ཡ་དེ་གཉིས་པོ་དེ་མཇུག་སྒྲིལ་བ་ཡིན། བཀྲ་ཤིས་བདེ་ལེགས།